མཐུན་སྒྲིལ་དང་ཞི་མཐུན་འཆམ་མཐུན་ནི་བདེ་སྐྱིད་ཀྱི་འབྱུང་རྩ་ཡིན་པ་དེ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཞན་མ་གཏོགས་དཔེ་ཆུང་ས་ཅིག་ནས་ཆ་བཞག་ནས་ཁྱིམ་ཚང་གཅིག་ལ་ཆ་བཞག་ན། ཁྱིམ་ཚང་རྫིག་པོ་ག་ཚོད་དང་ཆ་རྐྱེན་ཡག་པོ་ག་ཚོད་ཡོད་པ་ཡིན་ནའི། ཁྱིམ་ཚང་དེའི་ནང་ལ་འཚོ་བ་སྐྱེལ་གནང་མཁན་གྱི་ནང་མི་དེ་ཚོ་ཕན་ཚུན་འཆམ་མཐུན་མེད་པ་ཡིན་ན། ཁྱིམ་ཚང་དེའི་ནང་ལ་དྲོ་སྐྱིད་ལྡན་པའི་སྒོ་ཁྲ་ཡོད་མ་རེད་ལ། མ་ཟད་ཁྱིམ་ཚང་དེའི་ནང་ལ་ཡང་འཚོ་བ་སྐྱེལ་གནང་མཁན་གྱི་ནང་མི་དེ་ཚོ་ཡང་བདེ་སྐྱིད་ཡོད་མ་རེད། ཐ་ན་དེའི་ནང་ཡོང་མཁན་གྱི་སྐུ་མགྲོན་ཞིག་ཡིན་ནའི་དེ་ཡང་སྐྱིད་པོ་ཡོད་མ་རེད། ད་ཅིག་འཆམ་མཐུན་མེད་པ་བྱས་གཙོ་བོ་བརྒྱབ་བསྡད་དུས་ཕྱོགས་གཅིག་ལ་ཁེ་ཕན་ཡོད་ནའི་ཨོ་ཙི་རེད་དེ། ཡིན་ནའི་མཐའ་མ་དེ་ལ་ཕྱོགས་གཉིས་ཀ་ཕམ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ཁྱིམ་ཚང་དང་ཁྱིམ་ཚང་གི་བར་ལ་ཡིན་ནའི་འཆམ་མཐུན། གྲོང་པ་ཁྱིམ་མཚེས་བར་ལ་ཡིན་ནའི་འཆམ་མཐུན། བཟའ་ཚང་དང་བཟའ་ཚང་གི་བར་ལ་ཡིན་ནའི་འཆམ་མཐུན། གྲོགས་པོ་དང་གྲོགས་པོའི་བར་ལ་ཡིན་ནའི་འཆམ་མཐུན། མི་རིགས་དང་མི་རིགས་ཀྱི་བར་ལ་ཡིན་ནའི་འཆམ་མཐུན། དུས་དང་རྣམ་པ་ཀུན་ཏུ་འཆམ་མཐུན་དང་ཞི་མཐུན་མཐུན་སྒྲིལ་ནི་བདེ་སྐྱིད་ཀྱི་འབྱུང་རྩ་ཡིན་པ་དང་། འཆམ་མཐུན་དང་ཞི་མཐུན་མཐུན་སྒྲིལ་མེད་ན་བདེ་སྐྱིད་ཡོད་ཚད་བརླག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ཚང་མ་ལོག་གིས་དུས་དང་རྣམ་པ་ཀུན་ཏུ་འཆམ་མཐུན་དང་མཐུན་སྒྲིལ་ཞི་མཐུན་ཡག་པོ་གནང་རོགས་གནང་ཞེས་ངས་རེ་བ་ཡང་ཞུ་གི་ཡོད། དེ་ནས་ངས་ད་ལྟ་གོང་ལ་ཞུས་པ་ནང་བཞིན་འབྲི་གུང་ཨ་ཕྱི་ཆོས་ཀྱི་སྒྲོན་མ་ཁོང་གིས་ཕྱག་བཟོ་མཛད་པའི་རྒྱན་གོས་ཆ་ལུགས། སྐེ་ལ་བཏགས་ཡག་གི་སྐེ་སྒྲོག་ལ་སོགས་པ། གའུ་ལ་སོགས་པ། དབུ་ལ་བཏགས་ཡག་གི་གཙུག་གཡུ་ལ་སོགས་པ། ད་ལྟ་ང་ཚོ་བུ་མོ་མང་པོ་བཏགས་ཡོད་རེད་པ། དེ་བཞིན་གྱི་ཞལ་ལ་གསོལ་གནང་ཡག་གི་བྱུག་རྫས་ཨ་མདའ་སྨུག་རྩི་ལ་སོགས་པ། གླུ་གར་རིག་གཞུང་གི་སྒྱུ་རྩལ། བརྙན་ཐུང་རིག་གནས། དེ་བཞིན་བུད་མེད་ཀྱི་མིང་འདོགས་ཚུལ་སོགས། ད་ང་ཚོ་ས་ཆ་གཞན་དག་ཕར་ཕུད་པའི་འབྲི་གུང་གི་ཁུལ་ལ་ཡང་བུ་མོ་ཨ་ཕྱི་བྱས་པ་མང་པོ་ཡོད་རེད་པ། ཨ་ཕྱི་ཆོས་སྒྲོན། ཨ་ཕྱི་བདེ་སྐྱིད་ཟེར་ཨ་ཕྱི་མང་པོ་ཡོད་རེད། དེ་འདྲ་སོང་ཙང་ང་ཚོ་མིང་དོན་མཚུངས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། མ་ཟད་ཡིན་ན་དེ་ཚོ་ཁོང་གིས་ཕྱག་བཟོ་མཛད་ནས་ད་བར་དུ་མི་ལོ་སྟོང་ཕྲག་གི་ལོ་རྒྱུས་ལྡན་པ་ཞིག་རེད། དེ་འདྲ་སོང་ཙང་ང་ཚོས་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་དགོས་ཡ་དེ་ནི་ང་རང་ཚོ་ཚང་མའི་འགན་འཁྲི་ཞིག་རེད་ལ། མ་ཟད་ད་ལྟ་ཏང་དང་རྒྱལ་ཁབ་ཀྱིས་འདི་ལ་ཡང་མཐོང་ཆེན་དང་ཤུགས་ཆེའི་རྒྱབ་སྐྱོར་གནང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཚང་མས་དཔུང་པ་བརྫིས་ནས་ཤུགས་རྒྱབ་ཞེས་པའི་དཔེ་ལྟར། ང་རང་ཚོ་ཚང་མ་ལོག་གིས་ཕྱར་བ་གྲུ་འདེགས་ཀྱིས་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གནང་རོགས་ཞེས་ངས་རེ་བ་ཡང་ཞུ་གི་ཡོད། དེ་ནས་ཡིན་ན་ཅིག་སླད་ཕྱིན་ཁྱེད་དང་ཁྱེད་ཀྱི་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལོག་གོ་སྐབས་དམ་འཛིན་གྱིས་ངེད་འབྲི་གུང་ཡུལ་དུ་ཕུལ་བྱུང་གི་སྐྱེས་མ་ཨ་ཕྱི་ཆོས་ཀྱི་སྒྲོན་མའི་དྲན་གསོ་ལ་ཡང་ཕེབས་ཐུབ་པའི་རེ་བ་དང་སྨོན་འདུན་ཡང་ཞུ་རྒྱུ་ཡིན་ལ། མ་ཟད་དེར་ཕེབས་པའི་ལྷན་རྒྱས་ཚང་མ་ལོག་ལ་ཡང་ད་ཁྱེད་རྣམ་པ་མོ་ཊ་དང་སྦག་སྦག་ཀྱང་ཡིན་ཙང་ཨ་ནི་ཕེབས་ལམ་ལ་ཕར་ཚུར་འགྲོ་དུས་ཙམ་པ་བདེ་འཇགས་ཨང་དང་པོ་ལ་ཡང་བཞག་བྱས་འཕྲུལ་འཁོར་བཏང་དུས་ག་ལེ་དང་འཚང་ཁ་མ་སྐྱོན་པ་བྱས། ཁྱེད་རྣམ་པ་ཞོགས་ཀས་བདེ་ཐང་གི་ངང་ནས་དེར་འབྱོར་བ་དང་། དགོང་དག་བདེ་ཐང་གི་ངང་ནས་ཁྱིམ་ལ་འབྱོར་བ། མ་ཟད་དུས་དང་རྣམ་པ་ཀུན་ཏུ་ཁྱེད་རྣམ་པ་བདེ་མ་དང་ཐང་མ་ཡོང་བའི་ངས་སྨོན་འདུན་ཡང་ཞུ་རྒྱུ་ཡིན། དེ་ནས་གུས་མོ་རང་ཉིད་ཀྱི་ངོས་ནས་ཆ་བཞག་པ་ཡིན་ན། ཆུང་བྱིས་པའི་དུས་ནས་སློབ་གྲྭ་ལ་ཉིན་གཅིག་འགྲོ་མ་མྱོང་ལ། རིག་གནས་དང་ཆུ་ཚད་གང་ཡང་མེད་པའི་ལུང་ཁུག་ནས་འཚར་ལོངས་བྱུང་བའི་འབྲོག་ཁུལ་གྱི་བུ་མོ་ཞིག་ཡིན། དེ་འདྲ་སོང་ཙང་དེ་རིང་འདི་ནས་མར་མང་པོ་ཞུས་རྗེས་འདིའི་ནང་ལ་ནོར་འཁྲུལ་མང་པོ་ཞིག་ཡོད་རེད། ཁྱེད་རྣམ་པས་བསམ་ཤེས་གནང་རོགས་གནང་ཞེས་ཞུ་རྒྱུ་དང་། ཞུ་མ་ཤེས་པ་མང་པོ་ཞིག་ཡོད་རེད། ཁྱེད་རྣམ་པས་གསན་འཇོག་མ་ལོག་པ་གནང་རོགས་གནང་། གུས་མོ་རང་ཉིད་ནི་རིག་གནས་དང་ཆུ་ཚད་གང་ཡང་མེད་པའི་རྐྱེན་གྱིས་མ་ཤེས་པ་མང་པོ་ཞིག་ཡོད་རེད། དེ་འདྲ་སོང་ཙང་དུས་དང་རྣམ་པ་ཀུན་ཏུ་ཁྱེད་རྣམ་པས་ང་སློབ་གནང་རོགས་གནང་ཞེས་རེ་བ་ཡང་ཞུ་རྒྱུ་ཡིན། དེ་ནས་གོང་རིམ་ཚན་པའི་དབུ་ཁྲིད་ལྷན་རྒྱས་དང་དེར་ཕེབས་པའི་ལྷན་རྒྱས་ཚང་མ་ལོག་ལ་གུས་མོ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་བླ་ན་མེད་པ་ཆེ་ཞེས་ཞུ་རྒྱུ་ཡིན། ལྷན་རྒྱས་ཚང་མ་ལོག་ཐུགས་རྗེ་གནང་། ད་དུས་ཆེན་གྱི་གོ་རིམ་གསུམ་པ། འབྲི་གུང་གཡའ་མ་རི་དགོན་གྱི་རི་པ་དགེ་བཤེས་སྤྲུལ་སྐུ་ཆོས་འཕེལ་ལགས་ནས་སྲོལ་རྒྱུན་གྱི་རིག་གནས་ལ་མཐོང་ཆེན་བྱེད་དགོས་པའི་སྐོར་ལ་གསུང་བཤད་གནང་རྒྱུ་རེད། ཚང་མ་ལོ་དགའ་བསུ་ཞུ་རོགས་གནང་། ད་སྐད་ཆ་རེ་གཉིས་ཤིག་ཞུ་ཡ་བསམ་ཞིག་འདྲ་གོ་སྐབས་རག་སོང་། དེ་བྱས་ཙང་འདི་ང་ཚོ་ཚང་མས་ལས་ད་དེ་རིང་རིག་གནས་ཀྱི་དུས་ཆེན་རེད།